12,900 kroner per korean database. Lorry and table wheels kroner let be traced. ང་ཚོ་བོད་ཆོས་ལྡན་ཞིང་ཁམས་སྐྱེས་པ་རེད། འཛམ་གླིང་ཞི་བདེ་ཟེར་དེ་ག་འདྲ་ཞིག་ལ་ཞི་བདེ་བཟོ་དགོས་ཡོད་ཟེར་ན། Allow insect down Canada need the bird corner in sense of the drawings. འགྲོ་བ་མི་གཅིག་པོ་ཞི་བདེ་ཟེར་གྱི་ཡོད་མ་རེད། བསད་བསད་བརྡུང་བརྡུང་། འདྲ་མ་འདྲ་བྱེད་ཀྱི་དེ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་འཕྲད་དེ་ཞི་བདེ་ཟེར་གྱི་མ་རེད། We hear it on the top of a tree calling the six hundred cannon. Lure in the hero is zero what it is. བྱས་ཙང་ང་ཚོས་ཞི་བདེའི་ཁ་ཕྱོགས་ནི་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་བདེ་བའི་རྒྱུ་དང་ལྡན་པ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་སྙོམས་པའི་བཏང་སྙོམས་ཀྱི་འགྲོ་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། You see, corner la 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 physical. We enter the person Lord is all. ང་ཚོ་ཚང་མས་སྙིང་རྗེ་བསྒོམས་ནས་སེམས་ཅན་ལ་སྡུག་པོ་མ་འདེབས་པ་བྱས་ཏེ་ང་ཚོ་ཚང་མའི་ཡོན་འགན་རེད། Is you, Lord in an appear, Lord in six around queries. 抖音。